རེད། ལགས་སོ། ཨོ་ཁེ། ན་མང་ནས་མང་རུ་འགྲོ་གི་ཡོད་ན་ད་སློབ་ཁྲིད་ཀྱི་ནང་ནས་དེ་འདྲ་ཅིག་ཡིན་ན་ཡང་ཉི་ཧོང་གི་ད་མང་ཚོགས་དཀྱུས་མ་གི་ནང་ནས་ཅིག་ད་བོད་ལབ་ཡ་སྒང་ལ་ཅིག་བོད་ཀྱི་ཆབ་སྲིད་ལ་ང་རང་ཚོས་རྒྱབ་སྐྱོར་བྱ་དགོས་གི་རེད་དྲ། ང་རང་ཚོ་ཅིག་ཆོས་གཅིག་པ་རེད། ཅིག་ད་གོང་དུ་གསུངས་པ་ནང་བཞིན་ད་སངས་རྒྱས་ཀྱི་དགེ་ཕྲུག་གཅིག་པ་རེད་ཟེར་ཡ་གི་བསམ་ཚུལ་དེ་ཤུགས་ཆེ་ནས་ཆེ་རུ་འགྲོ་གི་འདུག་གས་ན་སྔོན་མ་ནང་བཞིན་བསྡད་ཀྱིན་འདུག་འདིའི་བསམ་ཚུལ་དེ་ཤུགས་ཆེར་འགྲོ་གི་འདུག་གང་ཡིན་ཟེར་ན་ང་ཚོ་དེ་ད་ལྟ་ལས་འགུལ་ཁ་ཤས་ཤིག་ནང་ང་ཚོ་དེ་ང་ཚོའི་གི་རྒྱལ་རབས་དང་ཨ་ནི་ལོ་རྒྱུས་དང་འདི་འདྲའི་གི་གློག་བརྙན་འདི་འདྲའི་ཁ་ཤས་ཤིག་ཡར་མར་བསྟན་རེས་བྱས་བྱས་ཨ་ནི་དངོས་ཡོད་ཀྱི་གནས་ཚུལ་འདི་འདྲའི་ཕར་བཤད་རེས་བྱས་བྱས་བྱས་ཙང་ཁོ་ཚོས་འདི་འདྲའི་དེ་ཁོ་རང་ཚོ་ད་ལྟ་ཇ་པན་ནང་ལ་འདི་འདྲའི་ཁ་ཐོག་ལ་ད་མི་ཌི་ཡ་བརྒྱུད་ནས་འདི་འདྲའི་ད་ཨིན་ཕོར་མེ་ཤིན་མི་འདུག་ག་ནས་ཨ་ནི་བྱས་ཙང་ཁོ་ཚོ་ད་ཧ་ལས་བྱས་ཨ་ནི་དངོས་གནས་ཁོ་རང་རྒྱབ་སྐྱོར་ཤུགས་ཆེ་རུ་མང་རུ་འགྲོ་སོང་། འདི་འདྲའི་གློག་བརྙན་ལ་འདི་འདྲའི་བལྟས་ནས་ནང་ལ། རེད། ལགས་སོ། ཨ་ནི་སྐུ་ཞབས་ནོ་མུ་ར་ལགས་ད་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེངས་འདིའི་ཉི་ཧོང་ནང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཆིབས་བསྒྱུར་གྱི་མཛད་འཆར་གཙོ་བོ་ཆེ་བ་དང་གདན་འདྲེན་ཞུ་མཁན་གཙོ་བོ་ཆེ་བ་གཅིག་རྒྱལ་སྤྱིའི་གཞོན་ནུའི་ལྷན་ཚོགས་ཀྱིས་ད་གདན་ཞུ་གནང་བ་དེ་འདྲ་ཅིག་རེད་ཤག་སྐབས་དེ་དུས་ད་གྲོང་ཁྱེར་ཨོ་ས་ཀ་ནང་ལ་ཡ་རྒྱལ་སྤྱིའི་གཞོན་ནུ་ལྷན་ཚོགས་ཀྱིས་གདན་འདྲེན་ཞུས་པའི་འོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་བཤད་ཆེན་པོ་ཅིག་སྩལ་བའི་སྐབས་སུ་ད་གཞོན་སྐྱེས་གཙོ་བོར་གྱུར་པའི་མི་5000་ཅིག་ལ་ཡ་5000་ཅིག་མཉམ་འཛོམས་གནང་ཡོད་ས་རེད། བྱས་ཙང་༸གོང་ས་མཆོག་གིས་གཞོན་ནུ་ཚོ་ལ་ཡ་དེང་དུས་ཀྱི་བྱམས་བརྩེ་དང་སེམས་ཞི་བ་དང་དེ་འདྲའི་བཀའ་མོལ་བཀའ་སློབ་སྩལ་བའི་སྐབས་སུ། ཉི་ཧོང་གི་ད་ལྟའི་སྤྱི་ཚོགས་འདི་ད་དཔེར་ན་གཞོན་སྐྱེས་ཡིན་ན་ཧ་ཅང་གི་ད་འཚོ་བའི་གི་ཚད་གཞི་འདི་ཧ་ཅང་མཐོ་པོ་དང་དེང་དུས་ཀྱི་ཐོག་ལ་རྦད་དེ་ཞེ་དྲག་གི་ཡར་རྒྱས་ཡོད་པའི་རྣམ་པ་ཅིག་ཡོད་རེད། བྱས་ཙང་ཁོ་ཚོའི་གནས་སྟངས་དང་གོང་ས་མཆོག་གི་བཀའ་སློབ་འདི་ཚོ་ཕར་ཚུར་མཚུངས་པོ་ཅིག་དང་མི་སེམས་ལ་ཟུག་པོ་ཟུག་ལུས་ག་འདྲ་ཅིག་ཡོང་གི་འདུག་ན། ད་འདི་ཡག་པོ་དེ་ཤེས་མི་འདུག་ད། ང་ཕ་གི་རེད་མ་མྱོང་ད། རེད་རེད། ད་ཡིན་ནའི་ཁོ་རང་ཚོ་འགོ་ཁྲིད་བྱེད་མཁན་དེ་ང་ཚོ་ངོ་ཤེས་ཀྱི་རེད། ཁོ་རང་ཚོ་དེ་སློབ་ཕྲུག་ཁོང་ཚོ་ལ་ད་གོ་སྐབས་ཡག་པོ་ཅིག་སྤྲད་ཡ་དོན་དག་ལ་གྲ་སྒྲིག་ཞེ་པོ་ཅིག་བྱས་ཤག་ད་དེ་ནས་ཁོ་རང་ཚོ་ད་ཟླ་བ་མང་པོ་སྔོན་ནས་མང་པོ་ཅིག་ཚོགས་བྱས། དེ་ནས་སློབ་སྦྱོང་བྱས། དེ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་དེ་ཞུས་ཡིན་པ། རེད། བྱས་ཙང་ད་ཕན་ཐོགས་ཆེན་པོ་བྱུང་ཡོད་ས་རེད་བསམ་གྱི་ཡོད་རེད། ཨ་ནི་དེའི་སྐོར་ལ་ཡ་ད་ཉི་ཧོང་གི་གསར་འགྱུར་ཁག་དང་ད་ནང་བཞིན་གསར་ཤོག་ཁག་དང་དེ་ཚོའི་ནང་ལ་གནས་ཚུལ་བསྟན་པ་དང་སྐབས་དེ་དུས་གནས་ཚུལ་ག་རེ་བྱུང་མེད་ངོ་སྤྲོད་བྱས་པ་དེ་ཚོའི་ནང་ག་རེ་གཟིགས་འདུག་དེ་ཡག་པོ་ཅིག་ཧ་གོ་མ་སོང་ད། ལགས་སོ། ཁོ་རང་ཚོ་ཞེ་དྲག་ཞེ་དྲག་ཁྱབ་བསྒྲགས་བྱེད་ཀྱི་མི་འདུག་ཨ་ལས། ལགས་སོ། ནས་སྐུ་ཞབས་ནོ་མུ་ར་ལགས་ད། ད་རུང་ད་ཐེངས་རྒྱལ་བ་རིན་པོ་ཆེ་གི་གསར་འགྱུར་གལ་ཆེན་པོ་ཞིག་ལ་ཟླ་བ་11པ་གི་ད་རེས་ད་ཚེས་9གི་ཉིན་མོ་དེ་ལ་ད་གོང་ས་མཆོག་དེ་ཉི་ཧོང་གི་ནང་གི་ཀླད་པའི་ཚན་རིག་པ་ཞིག་དང་མཇལ་འཕྲད་གནང་ནས་ནང་ཆོས་དང་ཚན་རིག་གི་སྐོར་ནས་བགྲོ་གླེང་ཞིག་གནང་འདུག་ད་གོང་ས་མཆོག་ཨ་མི་རི་ཀ་ནང་དུ་ཕེབས་ཡ་སྒང་ལ་ག་དུས་ཡིན་ན་ད་ནང་ཆོས་དང་ཚན་རིག་གི་སྐོར་ནས་བགྲོ་གླེང་གནང་གི་ཡོད་རེད། ཡང་དེ་ག་ནང་བཞིན་ཅིག་ཉི་ཧོང་གི་ནང་གི་ད་ནང་པ་གི་དགེ་འདུན་པ་དང་བླ་མ་ཚོས་ཅིག་ཚན་རིག་པ་དང་མཉམ་དུ་བགྲོ་གླེང་བྱ་ཡ་གི་གནས་ཚུལ་དེ་རྟག་པར་ཅིག་ཡོང་གི་ཨེ་ཡོད་ན། ད་འདི་གཞི་ནས་དེ་འདྲའི་ལས་ཀ་འདི་འགོ་མ་བཙུགས་ན་ད་ཡག་པོ་ཅིག་ཡོང་ས་མ་རེད། ད་ཉི་ཧོང་གི་ཚན་རིག་གི་འགྲོ་སྟངས་ཡང་ད་སྤྱིར་བཏང་ད་ལྟ་རྒྱལ་བ་རིན་པོ་ཆེ་ཕར་ཚུར་འབྲེལ་བ་གནང་ས་གི་ཚན་རིག་པ་ཨ་མི་རི་ཀ་དང་ད་ཁོ་རང་ཚོ་ཚ་བོ་དེ་ཡེ་ཤུ་དེ་ཚོ་ཅིག་རེད་བ། རེད། ད་ཉི་ཧོང་དེ་ནང་པའི་ལུང་པ་ཡིན་ཙང་ཁོ་རང་ཚོ་ནང་པའི་ཆོས་ད་སྤྱིར་བཏང་ནང་པའི་ཆོས་ཁོ་རང་ལ་ཞེ་དྲག་དོ་སྣང་མེད་ཅིང་། དེ་ནས་ཚན་རིག་གི་འགྲོ་སྟངས་དེ་འགྲོ་གི་འདུག་ཡིན་ནའི་ད་ཚན་རིག་དང་ཆོས་ཟེར་དེ་རྦད་ཁོ་རང་ལོགས་ཀ་རེད། དང་པོ་ནས་དེ་འདྲའི་བསམ་པ་ཤུགས་ཆེན་པོ་ཅིག་ཡོད་རེད། བྱས་ཙང་ད་ཁོ་རང་ཚོ་ནང་བཞིན་ཨ་རི་གི་མི་ཁོང་ཚོ་ནང་བཞིན་འགྲོ་ཡ་དེ་དེ་ཚོ་ཁག་པོ་ཡིན་ས་རེད། དེ་ནས་ཉི་ཧོང་དང་ད་ཉི་ཧོང་དང་བོད་པའི་གི་ཚན་རིག་དང་ཆོས་ཀྱི་གོ་བསྡུར་བྱེད་ཡ་གི་དེ་དོན་ལས་ཀ་དེ་ད་ག་གསར་པ་ལྟ་བུ་ཅིག་འགོ་མ་བཙུགས་ན་དེ་ཡག་པོ་ཅིག་འགྲོ་ས་མ་རེད་བསམ། ལགས་སོ། ད་ད་ལྟ་ང་ཚོ་ཞལ་པར་ལེན་ཡག་འགོ་བཙུགས་ཡིན། ཞལ་པར་གནང་མཁན་ཚོས་ཨ་ནི་དགོངས་འཆར་དང་དྲི་བ་ཐུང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 ་གནང་རོགས་གནང་ཞུ་ཡ་ཡིན། དང་པོ་དེ་ལ་ཡ་བློ་བཟང་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ཡིན་ལ། ད་ལྟ་ཀྲོ་ཀིའོ་ཕྱོགས་ལ་ཡང་ང་ཚོ་བོད་ཀྱི་རྩ་དོན་དང་འབྲེལ་བའི་ལས་འགུལ་འདྲ་མི་འདྲ་མང་པོ་སྤེལ་ཡག་གི་དེ་འདྲའི་ལས་འགུལ་མང་པོ་ད་ས་གནས་ཚོགས་ཆུང་རེད། ད་ག་ནང་བཞིན་གྱི་བོད་པའི་རྒྱབ་སྐྱོར་ཚོགས་པ་སོགས་ཀྱིས་མང་པོ་གནང་གི་ཡོད་རེད། ཧི་རོ་ཤི་མ་ནང་ལ་ཡང་ད་ལྟ་བར་དུ་ཡང་བོད་ཀྱི་རྩ་དོན་གྱི་ཆེད་དུ་ལས་འགུལ་དཔེར་ན། སྐད་འབོད་བྱེད་ཡ་ལ་ཁྲོམ་སྐོར་བྱེད་ཡ་འདྲ་བ་དེ་འདྲའི་གི་དམིགས་བསལ་ད་ལྟ་བར་དུ་གི་བྱུང་ཡོད་ན། གལ་སྲིད་བྱུང་མེད་ན་མ་འོངས་པ་ལ་དེ་འདྲའི་གི་ལས་འགུལ་སྤེལ་ཡ་གི་དེ་འདྲའི་གི་ད་ལྟ་ཧི་རོ་ཤི་མ་ལ་བོད་པ་གང་ལ་གང་འཚམ་ཡོད་རེད། དེ་སོང་ཙང་ཁྱེད་རྣམ་པ་ཚོ་གི་དེ་འདྲའི་གི་ལས་འགུལ་སྤེལ་ཡ་གི་འཆར་གཞི་ར་དེ་འདྲ་གི་ཡོད་ན་ཞུ་ཡ་ཡིན། ནོ་མུ་ར་སང་། ད་ལྟའི་ཞལ་པར་གནང་མཁན་ཇ་པན་གྱི་ཉི་ཧོང་རང་ནས་རེད་ཤག་བློ་བཟང་ལགས། ད་ལྟ་དེའི་ཐོག་ལ་སྐུ་ཞབས་ནོ་མུ་ར་ལགས་ཧི་རོ་ཤི་མ་གྲོང་ཁྱེར་ནས་ཡིན་ཙང་། དེའི་སྐོར་ལན་སྐྱོན་ཨ་ཡོད་ཅིག་གསུང་རོགས་གནང་། ཨ་ནི་འདི་ང་ཚོ་སྤྱི་ཚོགས་ཀྱི་ངོས་ནས་འདི་དེ་འདྲའི་ལས་ཀ་དེ་སྤེལ་ཡ་དེ་ཡོད་མ་རེད། ག་རེ་ཟེར་དགོས་རེད། ད་ཆོས་ཚོགས་རང་དང་ཆོས་ཀྱི་བྱེད་དགོས་རེད་བ། ཡིན་ནའི་ང་ཚོ་བོད་པ་ཡིན་དུས་ག་ལ་བོད་ཀྱི་ཐོག་ལ་ད་ང་ཚོ་བོད་དོན་སྐོར་ལ་ཡང་ད་གང་ཐུབ་ཐུབ་དེ་དཔེར་ན་དེ་ད་མི་མང་ལ་ཁྱབ་བསྒྲགས་བྱས་དང་འདི་འདྲ་བྱེད་ཀྱི་ཡོད་རེད། ལགས་སོ། ཨ་ནི་མི་ཁོ་རང་གི་ལས་ཀ་ ཧི་རོ་ཤི་མ་ན་བོད་པ་ག་ཚོད་ཡོད་རེད་ནི། ད་ལྟ་དྲུག་བདུན་མ་གཏོགས་མེད་དོ། བྱས་ན་ཐུག་ག་མི་འདུག་ལ། ཨ་ནི་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་ཀྱིས་རྗེས་མ་ལ་ལས་འགུལ་སྤེལ་ཡ་གི་ན་དེ་གི་ལ་དོ་སྣང་ཡོང་སྲིད་ཀྱི་རེད། དེ་ནས་ཡང་སྐུ་ཞབས་ནོ་མུ་ར་ལགས། ད་གོང་དུ་ང་རང་ཚོས་བགྲོ་གླེང་བྱས་ཡ་གི་ལ་ད་ཉི་ཧོང་གི་ནང་གི་ཅིག་བོད་རིག་པ་ཞིབ་འཇུག་ཁག་གི་ཅིག་སྡེ་ཚན་བཞི་གི་ནང་ནས་ད་གོང་དུ་བཤད་པ་ནང་བཞིན་དུ་ཆོས་ལུགས་གཙོ་བོ་ཅིག་རེད། དེ་ནས་ཡང་ལོ་རྒྱུས་ཀྱི་སྐོར་རེད། ཉི་ཧོང་གི་ནང་གི་བོད་རིག་པ་ལ་ཞིབ་འཇུག་གནང་མཁན་ཚོ་ཅིག་ལོ་རྒྱུས་སྒང་ལ་ཞིབ་འཇུག་བྱ་ཡ་སྒང་ལ་ཡང་དཔེར་ན་ཅིག་ཨ་མེ་རི་ཀ་ནང་གི་ཞིབ་འཇུག་པ་དང་མི་འདྲ་བར་ཉི་ཧོང་གི་ནང་གི་ཞིབ་འཇུག་པ་དེ་ཚོས་རྒྱ་ཡིག་དང་ད་བོད་ཡིག་ད་དེ་བཞིན་དུ་ཡིག་ཆ་གཞན་པ་སོག་ཡིག་ལ་སོགས་པ་གི་རྒྱུ་ཆ་ནང་ནས་ཡང་རྒྱུ་ཆ་མང་པོ་ཅིག་འཚོལ་བསྡུ་བྱས་ནས་གཞན་དག་ལས་ཅིག་ད་ཉམས་ཞིབ་དང་དེ་འདྲ་ཡག་ག་ཅིག་ཡོང་ཐུབ་ཀྱི་རེད་ཟེར་ནས་ཁྱོད་ངོ་མ་དེ་འདྲ་ཅིག་གསུངས་སོང་། དེ་གི་སྐོར་ནས་ག་རེ་ཡིན། འོ་འདི་ད་འདི་ཉི་ཧོང་འདི་མི་འདི་སྤྱིར་བཏང་རྒྱ་ཡིག་རོགས་ཤེས་མཁན་མང་པོ་རེད། འདི་རྒྱ་ཡིག་ཞེ་དྲག་སྦྱང་དགོས་ཡ་འདུག་མ་རེད། སྤྱིར་བཏང་རྒྱ་ཡིག་གི་འདི་ལོ་རྒྱུས་རྒྱ་ཡིག་ཐོག་ལ་འདི་ལོ་རྒྱུས་ཞིབ་འཇུག་བྱེད་མཁན་འདི་མང་པོ་ཡོད་རེད། དེ་ནས་འདི་གི་ཞིབ་འཇུག་བྱེད་ས་གི་ག་རེ་ཟེར་དགོས་རེད། ཡིག་ཆ་ཡང་མང་པོ་འདུག་རེད། བྱས་ཙང་ད་བོད་ཀྱི་ལོ་རྒྱུས་དང་རྒྱ་ནག་དང་རྒྱ་བོད་ཀྱི་འབྲེལ་བ་ལྟ་བུ་ཅིག་ཞིབ་འཇུག་བྱས་ན་ཡང་ད་སྔ་མ་ནས་ད་གྲུབ་འབྲས་ལྟ་བུ་ཅིག་མང་པོ་ཅིག་དེ་སྒང་ལ་དེ་ཞིབ་འཇུག་བྱས་ན་ཕུ་དག་པོ་དེ་ཡོང་གི་འདུག་ད་དེ་ཁྱད་པར་ཆེན་པོ་དེ་ཡོང་གི་ཡོད་ས་རེད་བསམ་གྱི་ཡོད། ཨ་ནི་ད་དཔེར་ན་རྒྱ་ནག་ནང་ལོགས་ནས་ད་བོད་ཀྱི་ལོ་རྒྱུས་ཟེར་བའི་དེབ་ད་མང་པོ་ཅིག་བཏོན་གྱི་ཡོད་རེད་རྒྱུན་དུ་ནས། འདི་ཚོ་ལ་ཡང་ད་ཉི་ཧོང་གི་བོད་རིག་པའི་ཉམས་ཞིབ་པ་ཞིབ་འཇུག་པ་ཚོས་ཕར་དགག་ལན་བསྐྱོན་པ་དང་ཡང་མིན་ན་ལོ་རྒྱུས་ཀྱི་གནས་ཚུལ་དངོས་ལྗགས་རྩོམ་གནང་པ་དེ་འདྲའི་དཔེར་ན་དཔེར་བརྗོད་འདྲ་པོ་འདི་གསུང་ཡ་ཡོད་པས་བྱུང་ཡོད་རེད་པས། ཨ་ནི་འདི་ད་སྤྱིར་བཏང་ཉི་ཧོང་གི་ལོ་རྒྱུས་བོད་ཀྱི་སྐོར་ལ་ལོ་རྒྱུས་སྦྱང་མཁན་རྒྱ་ནག་གི་དེང་སང་བཟོ་ཡོད་ཀྱི་ལོ་རྒྱུས་ཀྱི་དེབ་ཚད་དེ་ད་ག་སེ་རེད་ཤག་སྟེ་བསམ་གྱི་ཡོད་རེད། ད་ཞེ་དྲག་དོ་སྣང་བྱེད་ཀྱི་མ་རེད། ད་ག་ང་ཚོ་དེ་སྔ་མ་ནས་བྱེད་སྟངས་འདྲ་པོ་ཅིག་ཡོད་རེད་བ། དེ་དུས་དང་པོ་དེ། རེད་ལགས་སོ། དེ་ནས་སྐུ་ཞབས་ཚེ་རིང་རྡོ་རྗེ་ལགས། ད་ཁྱོད་རང་ཉི་ཧོང་ནང་དུ་ལོ་མང་པོ་བསྡད་ཡ་མ་ཟད་ད་རུང་ད་ཁྱོད་འདི་ཧྥེ་སི་བུག་གི་ངོ་དེབ་ཀྱི་སྒང་ང་བྱས་ན་ཡང་ཁྱོད་ཉི་ཧོང་གི་ནང་གི་ད་དགོན་སྡེ་རྙིང་པ་ཁག་མང་པོ་ཞིག་ལ་བཅར་ནས་ཉི་ཧོང་གི་དགེ་འདུན་པ་མང་པོ་ཞིག་ལ་ཅིག་བཀའ་མོལ་གནང་ཡ་གི་འདྲ་པར་ཡང་དེ་འདྲ་མང་པོ་ཞིག་མཐོང་ཡ་འདུག་ད་དེ་འདྲ་བྱེད་ཡ་སྒང་ལ་ཅིག་ཉི་ཧོང་གི་དགེ་འདུན་པ་དང་བོད་པ་གི་དགེ་འདུན་པ་དེ་ཚོ་ཅིག་ཁྱད་པར་ག་རེ་ཅིག་མཐོང་སོང་། ད་གཙོ་བོ་ད་མི་གི་ཆ་ནས་བཤད་ན་ང་རང་ཚོ་ད་ལྟ་བོད་པ་དང་ད་དགའ་པོ་ཞེ་པོ་འདུག་ཁོང་ཚོ་མཉམ་ཆུང་བྱས། ཨ་ནི་སྤྱིར་བཏང་གི་སེམས་པ་བཟང་པོ་བྱས། ཨ་ནི་འདི་ནང་ནས་གཤིས་ཀ་ད་ལྟ་ང་ཚོ་བོད་པ་དང་འདྲ་བར་གཤིས་ཀ་ཡག་ཤོས་དེ་ད་ལྟ་ང་ཚོ་ངོ་ཚ་ན་འདྲ་བོ་དེ་འདྲ་བྱས་དང་སྤྱིར་བཏང་གི་ད་ལྟ་མི་ཉམ་ཆུང་ཡག་པོ་བཟང་པོ་མི་བཟང་པོ་ཞེ་པོ་འདི་འདྲ་རེད་འདུག་ཨ། རེད། ད་འདི་ཡི་ཐོག་ནས་ང་ཚོ་བོད་པ་དང་དཔེ་མི་སྲིད་མི་རིགས་འདྲ་བོ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ཀུ་ཤུ་དང་འདི་པ་སོགས་ད་སྐད་རིགས་དེ་རེད། ཨ་ནི་ཁོ་རང་ཡོང་ཁུངས་འདི་ཚོ་དེ་ས་ཁ་ཡིན་འདུག་ན། པ་ར་པ་ར་ཁ་ཁ་འདྲ་བོ་དེ་འདྲ་བསམ་གྱི་འདུག་ནས། ཨ་ནི་ཚེ་རིང་རྡོ་རྗེ་ལགས། དཔེར་ན་ད་ད་ལྟ་ཞལ་པར་གནང་མཁན་གཅིག་གིས་གསུངས་སོང་བ། ད་ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་ལྟ་བུའི་ནང་ཡིན་ན་ནམ་རྒྱུན་ནས་ད་ལས་འགུལ་ཁག་ཤུགས་ཆེན་པོ་ཅིག་ཡོང་གི་ཡོད་རེད། དེ་ལས་ཡང་ས་ཆ་གཞན་པ་ལ་ཤུགས་ཆེན་པོ་ཡོང་མེད་པའི་རྣམ་པ་རེ་གསུངས་སོང་། ཉི་ཧོང་ནང་བཞུགས་མཁན་བོད་པ་ཚོས་ད་རྒྱུན་དུ་ད་མ་འོངས་པ་ལ་ཡང་བོད་དོན་ཐད་དོ་སྣང་ཆེ་བ་ཡོང་ཡག་ལ་ཡང་ག་རེ་གནང་ན་ཡག་ཡོད་རེད་དགོངས་པ་འདུག་སྤྱིར་བཏང་མི་གི་གཤིས་ཀ་ལ་སོགས་པ་ཞེ་དྲག་འདྲ་བོ་ཡོད་པ་ཡིན་ན་ཐབས་ཤེས་ཡང་གཞན་པ་འདྲ་ཡོད་ཀྱི་རེད་བ། རེད་རེད། ག་རེ་དགོངས། དཔེར་ན་ཆ་བཞག་ན་ད་ལྟ་ལས་འགུལ་སྤེལ་སྟངས་རེད། ང་རང་ཚོ་འདི་ཚོ་དངོས་གནས་ཁོ་རང་ད་ལྟ་ཕ་གའི་ཕྱི་རྒྱལ་ཁག་ཏུ་ད་ལྟ་ཨ་མེ་རི་ཀ་རེད། དཔེར་ན་རྒྱ་གར་རེད། འདི་ཚོ་ད་ཕ་གིན་ཕར་ལས་འགུལ་སྤེལ་བ་ནང་བཞིན་འདི་དང་ཁ་ཁ་བྱས་བྱས་ང་རང་ཚོ་དངོས་གནས་ཁོ་རང་བསམ་ག་ཚོད་རེད། ད་ཁོང་ཚོས་གཤིས་ཀ་ཡག་པོ་བྱས་ནས་ཁོ་རང་ཚོ་མཉམ་པོ་དེ་འདྲ་བྱེད་དུས་ཨ་ནི་ཁོང་ཚོས་དོ་སྣང་ཞེ་པོ་ཅིག་སྤྲད་བྱས་དངོས་གནས་ཁོ་རོགས་པ་དཔེ་མི་སྲིད་ཡག་པོ་བྱས་བྱས། ཁ་ཆེ་ལས་འགུལ་སྤེལ་ཐུབ་ཀྱི་འདུག་ད་དེ་གཙོ་བོ་ཅིག་ཡིན་ས་རེད། ཕལ་ཆེར་ལས་ཀ་བྱེད་སྟངས་དེ་ཕལ་ཆེར་ད་ལྟ་ཕྱི་རྒྱལ་དང་མ་འདྲ་བ་བྱས་ཅིག་བྱེད་སྟངས་ཁག་ཁག་ཅིག་རེད་བྱས་ཁོང་ཚོ་དེ་འགྲོ་སྟངས་ཁག་ཁག་འགྲོ་གི་འདུག་རེད། ལགས་སོ། བྱེད་སྟངས་གཤིས་ཀ་གི་རེད། མི་གི་གཤིས་ཀ་གནང་བ། ནས་སྐུ་ཞབས་ནོ་མུ་ར་ལགས། ད་དུས་ཚོད་རིང་པོ་ཅིག་མི་འདུག་ད་མཐའ་མ་དེ་ལ་བཀའ་འདྲི་ཞུ་ཡ་གཙོ་བོ་ཅིག་ལ་ད་ཉི་ཧོང་དང་བོད་ཀྱི་ད་རིག་གནས་དེ་བརྗེ་རེས་རྒྱག་ཡ་ལ་གཅིག་གཅིག་གི་སྐད་ཆ་དེ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། ད་ཉི་ཧོང་པ་ཞིག་ཡིན་ན་བོད་སྐད་སྦྱང་ཡ་ལ་ད་དཀའ་ལས་ག་རེ་ག་རེ་ཞིག་ཡོང་གི་འདུག་ཡང་བོད་པ་ཞིག་ཡིན་ན་ཉི་ཧོང་གི་སྐད་སྦྱང་ཡ་ལ་དཀའ་ལས་ག་ཚོད་ཞིག་ཡོང་གི་འདུག་ཨ་ནི་ད་དེང་སང་ཨ་མདོ་ཕྱོགས་ལ་ཡང་དེ་ཉི་ཧོང་སྐད་སྦྱང་ཡ་དེ་མང་པོ་ཅིག་ཡོང་གི་འདུག་དེ་ནས་ཁོ་རང་ཚོ་ཉི་ཧོང་ལ་སློབ་སྦྱོང་བྱེད་ག་དེ་མཐོ་རིམ་སློབ་གྲྭ་ཡོང་ཡ་དང་དེ་འདྲའི་སློབ་ཕྲུག་ཁོང་ཚོ་དེ་མང་པོ་འགྲོ་གི་འདུག་ཡིན་ནའི་རྒྱ་གར་ནང་ལ་དེ་ཉི་ཧོང་སྐད་སྦྱང་མཁན་དེ་དཔེ་ཉུང་ཉུང་འདུག་ཨ། རེད། དེ་ནས་ཉི་ཧོང་ནང་ལོགས་ལ་ཡང་ད་བོད་སྐད་ད་སྔ་མ་སྔ་མ་ཡིན་ན་བོད་རིག་པ་ཟེར་དེ་ག་རེ་བོད་རིག་ཞིབ་འཇུག་བྱེད་མཁན་ཟེར་ལབ་ན་ཡང་བོད་སྐད་མ་ཤེས་མཁན་མང་པོ་ཡོད་རེད་ད། རེད། ད་དེ་ནས་བོད་པ་དང་སྐད་ཆ་བཤད་མ་མྱོང་མཁན་མང་པོ་ཡོད་རེད། ད་དེང་སང་འདི་ཡར་རྒྱས་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་རྗེས་མ་ཡར་ཡར་འགྲོ་གི་ཡོད་མེད་དོ། ལགས་སོ། ད་ད་ལྟ་བལ་ཡུལ་ནས་ངག་དབང་བསྟན་འཛིན་ལགས་ཞལ་པར་གནང་གི་འདུག་གསུང་རོགས་གནང་། ཐུགས་འདོད་ཅི། ང་འདི་ཤེས་ཡོན་ད་ལྟ་སྐུ་ཞབས་ནོ་མུ་ར་ལགས་ལ་སྔོན་མ་1959་སྔོན་ལ་ཨ་ནི་བོད་ཀྱི་གདན་ས་ཁག་ལ་ཅིག་གི་ཉེ་འཁོར་རྒྱལ་ཁབ་ད་ར་ཤི་ཡ་དང་ད་ཨུ་རུ་སུ་དང་རྒྱ་ནག་ལ་སོགས་པའི་སློབ་སྦྱོང་བྱེད་ག་དེ་འདྲ་ཞིག་ཕེབས་ཀྱི་འདུག་དེའི་སྐབས་སུ་ཅིག་ཉི་ཧོང་དག་ལས་ཅིག་ཕེབས་པའི་གནས་ཚུལ་འདི་བྱུང་ཡོད་ན་དེའི་སྐོར་ཅིག་དེར་གསུང་རོགས་གནང་དང་ཞུ་ཡ་ཡིན། ཐུགས་འདོད་གསུང་རོགས་གནང་སྐུ་ཞབས་ནོ་མུ་ར་ལགས། ད་ལྟ་ཡག་པོ་ཅིག་གོ་མ་སོང་ད། 59་གི་གོང་ལ་ཡ་བོད་ཀྱི་གདན་ས་ཁག་ནང་ག་རེ་ཟེར་རེད། སོག་པོ་དང་ར་ཤི་ཡ་དུ་བ་ནས་སློབ་སྦྱོང་གནང་མཁན་བྱུང་ཡོད་རེད། ཉི་ཧོང་ནས་བྱུང་ཨ་ཡོད་གསུངས་འདུག་ཉི་ཧོང་ནས། ཉི་ཧོང་ནས་བྱུང་། ད་ཉི་ཧོང་ནས་སྔ་མ་དེ་ག་རེ་ཟེར་རྒྱལ་རབས་སྐུ་ཕྲེང་13་པ་སྐབས་ལ་གྲྭ་པ་ཁ་ཤས་འགྲོ་རེད། དེ་ནས་སེ་ར་བྱེས་ག་རེ་སེ་ར་བྱེས་འགྲོ་རོ། དེ་ནས་དགེ་བཤེས་བཏང་མཁན་ཡང་ཡོད་རེད། ལགས་སོ། ཁོ་རྒྱལ་བ་སྐུ་ཕྲེང་13་པ་མཉམ་དུ་ཙ་ལ་ལྷ་ས་བཀའ་འགྱུར་དེ་ཡོད་རོ། ད་ལྷ་ས་བཀའ་འགྱུར་པར་རྒྱག་སྐབས་ལ་ཁོ་རོགས་རམ་ཞེ་པོ་ཅིག་བྱས་ཤག་ལགས་སོ། ཐུགས་རྗེ་ཆེ་ལགས། དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ། ད་དུས་ཚོད་ད་ག་རྫོགས་སོང་། ཐུགས་རྗེ་གནང་ཞུ་གི་ཡིན་རྣམ་པ་གཉིས་ཀ་ལ། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་རྒྱ་ནག་འཐབ་ཕྱོགས་གཅིག་གྱུར་གྱིས་ཕྱིར་སྡོད་བོད་མིའི་སྤྱི་ཚོགས་ཀྱི་ནུས་པ་ཉམས་ཐབས་ལ་ཐབས་ཇུས་བཤམས་པར་བོད་མི་རྣམས་ཀྱིས་གདོང་ལེན་ཇི་ལྟར་བྱེད་དགོས་པའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས་ཉན་མཁན་ཚང་མ་དུས་ལྟར་ཉན་པར་ཞུ། ཐུགས་རྗེ་གནང་། ང་ཚོའི་ཞལ་པར་གནང་མཁན་ལ་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ལགས།